ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་གནས་སྡོད་བྱས་ཡོད་པའི་རྒྱ་རིགས་ཚོང་བ་ཨ་སྒོར་དུང་ཕྱུར་མང་བོ་གི་ཕྱུག་བདག་ཀོ་ཝུན་ཀུའེ་གིས་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་རྒྱ་ནག་གུང་ཁྲན་ཏང་གི་དཔོན་རིགས་ཚོའི་སྐྱོན་མཚང་ཕྱིར་འདོན་བྱེད་བཞིན་ཡོད་པའི་གནས་ཚུལ་དེ་ཡིན་ན། རྒྱ་ནག་ནང་ཁུལ་དང་ད་རྒྱལ་སྤྱིའི་སྟེང་གི་རྒྱ་ཡིག་ཤེས་མཁན་གྱི་སྤྱི་ཚོགས་ཁྲོད་དུ་དོ་སྣང་ཆེན་པོ་དང་གླེང་སློང་ཤུགས་ཆེན་བྱེད་བཞིན་ཡོད་པའི་གནས་ཚུལ་ཞིག་ཆགས་ཡོད་པ་རེད། དེ་བཞིན་དུ་ཀོ་ཝུན་ཀུའེ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་གནང་ནས། ༸གོང་ས་མཆོག་དང་ལྷན་དུ་བསྐྱོན་པའི་སྐུ་པར་ཞིག་ཁོང་གིས་སྤྱི་ཚོགས་བརྒྱུད་ལམ་ཊུ་ཝི་ཊར་གི་སྟེང་ལ་འགྲེམས་སྤེལ་བྱས་ཏེ། ཁོང་གིས་བོད་རྒྱའི་འབྲེལ་མོལ་བསྐྱར་གསོ་གི་ཆེད་དུ་ལས་དོན་བསྒྲུབས་ཡོད་པ་མ་ཟད། ལས་དོན་དེའི་ཆེད་དུ་དཔལ་འབྱོར་གྱི་འགྲོ་སོང་ཆེན་པོ་བཏང་ཡོད་ཚུལ་དང་། དེ་བཞིན་ཁོང་གི་རིགས་རྒྱུད་ཡིན་ན་བོད་པ་ཡིན་པ་སོགས་ཡོངས་གྲགས་ཀྱིས་བརྗོད་ཡོད་པ་རེད། གནད་དོན་འདི་དག་གི་ཐད་ལ་ཕྱོགས་ཡོངས་ཀྱི་གནས་ཚུལ་རྒྱུས་ལོན་བྱེད་དཀའ་བས། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་དུ་བགྲོ་གླེང་བྱེད་ཀྱི་མིན། དེ་རིང་གི་ང་ཚོ་དཔྱད་གླེང་གི་ལེ་ཚན་ནང་ཨ་སྒོར་དུང་ཕྱུར་མང་བོ་ཡོད་པའི་ཕྱུག་བདག་ཀོ་ཝུན་ཀུའེ་ཟེར་བ་དེ་མྱི་སུ་ཡིན་པ་དང་། ཁོང་གིས་རྒྱ་ནག་གུང་ཁྲན་ཏང་གི་དཔོན་རིགས་ཚོའི་སྐྱོན་མཚང་ཅི་ཞིག་ཕྱིར་འདོན་བྱེད་ཀྱི་ཡོད་པ་ཐད་ལ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། སྟག་ལྷ་རྒྱལ་གྱིས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཅིག་རྒྱ་ཡིག་དང་། སྤྱི་ཚོགས་བརྒྱུད་ལམ་གང་འགྱོ་ནས་གཟིགས་ན་ཀོ་ཝུན་ཀུའེ་ཟེར་མྱི་མི་ཤེས་ནི་ཟིག་ཡོད་ནི་མ་རེད། ད་སྤྱི་ཚོགས་རྒྱ་ནག་ནང་ན་ཡིན་ན་རེད། ཕྱི་ལོགས་ཡིན་ན་རེད། ད་ཅིག་དོ་སྣང་ཆེན་པོ་དང་ད་གསང་ང་གསང་ངེ་ར་མང་ང་རེད། དངོས་གནས་དྲང་གནས་ཀྱི་ཀོ་ཝུན་ཀུའེ་ཟེར་མྱི་འདི་སུ་རེད། རེད་ཡ། ཀོ་ཝུན་ཀུའེ་ད་ཅིག་གོང་ནས་ངོ་སྤྲོད་བྱས་ནང་བཞིན་རེད། ཁོ་ད་ད་ལོ་ཕྱི་ཟླ་དང་པོ་ཟིག་ནས་ད་ཅིག་རྒྱ་གི་སྤྱི་ཚོགས་ནང་ནས་ཁོ་སྐད་གྲགས་ཇེ་ཆེ་སོང་དང་ནི་རེད། ཚད་ཆེ་ནས་ཀོ་ཝུན་ཀུའེ་ཟེར་གོ་འདི་རྒྱ་ནག་ཧྲན་ཏུང་ཤིན་ཞན་ཟེར་གོ་ནོ་ཨ་ནི་ཤིན་རྫོང་ཟེར་གོ་ནོ་དེའི་ས་ཆ་གི་མྱི་ཟིག་རེད། ཁོ་ཆུང་རིང་ཚ་ཚོ་འུ་ཟོ་གི་སློབ་འབྲིང་དམའ་འབྲིང་དུ་མཐར་ཕྱིན་ནས་དེ་ནས་ཡར་མཐོ་འབྲིང་རྒྱུགས་མ་འཕྲོད་ལ། དེ་ནས་ད་ཚོང་ན་འདྲ་ར་གི་རི་གི་བརྒྱབ། ཆ་བོ་ས་ཆ་དེ་ནས་ད་ཧྲན་ཏུང་ཤིན་ཞན་དེ་ནས་ཚོང་དེ་ར་གི་རི་གི་བརྒྱབ། དེ་ནས་མཚམས་གཅིག་ལ་ཨ་ནི་ཁོ་དང་ཁོ་རང་གི་གྲོགས་མོ་ཟིག་ད་ད་བར་གི་ཁོ་རྒན་མོ་འདི་རེད། འདི་ཆི་ལི་ར་ད་ཧི་ནན་ཀྲིན་ཀྲིག་ཟེར་གོ་ནོ་གྲོང་ཁྱེར་དེའི་ནང་སོང་ཟིག་དེའི་ནང་སོང་ཡང་མུ་མཐུད་དུ་གི་ཚོང་ར་གི་རི་ན་འདྲ་དང་བོ་རྒྱ་ཡིབ་ད་ཙིག་ར་ཡིན་ན་ར་མཚམས་ཟིག་ནས་ད་ཁོ་གོ་སྐབས་ཡག་ཤོས་ཟིག་གང་ནས་རག་སོང་ཟིག་ཟེར་ན། ཞང་ཀང་ནས་ཡོང་ནི་ཟིག་ཨ་ནི་ཨའི་ལན་ཟེར་གོ་ནོ་དེ་མོ་ཁེ་ལས་ཁང་ཟིག་གི་བདག་མོ། ཤ་ཕིན་སིན་ཨ་ཡི་ཟེར་ཐུག་དེས་ཁོ་རོགས་པ་བྱས། དེ་ནས་93ལོ་ད་ཨ་ཡི་ད་ད་གི་ཞང་ཀང་གི་བུད་མེད་ཚོང་བ་དེའི་རྒྱབ་སྐྱོར་དང་རོགས་རམ་འོག་ནས་ད་ཁོས་ཨ་ནི་ཀྲིན་ཀྲིག་ཟེར་གོ་ནོ་དེ་ནས་ཡུས་ཏཱ་ཀུང་སི་ཟིག་ད་གཉིས་ཀ་མཉམ་འབྲེལ་གི་དེ་མོ་ཀུང་སི་ཟིག་ད་ཁེ་ལས་ཁང་ཆེན་པོ་བཙུགས་ཟིག་དེ་ད་ཕལ་ཆེར་ཁོ་གི་ད་ས་ཁང་གི་ཉོ་ཚོང་འདིའི་ལས་རིགས་ཀྱི་ཐོག་མ་དེ་ཁོ་ད་ས་ཁང་གི་ཉོ་ཚོང་གི་ནང་ཞུགས་ནོ་གི་ཐོག་མ་དེ་རེད། བཏང་ཆོག་93ལོ་རེད་དེ། རེད། ད་སྤྱིར་བཏང་ཅིག་རྒྱ་ནག་ནང་གི་དེང་སང་ཕྱུག་པོ་མང་ང་ཆགས་ནོ་དེ་ས་ཁང་གི་ཚོང་དེ་གི་ད་ཕྱུག་པོ་ཆགས་ནོ་མང་ང་རེད་དྲན། ད་གི་ཀོ་ཝུན་ཀུའེ་ན་དེའི་གྲངས་དེ་རེད། རེད་རེད། ཀོ་ཝུན་ཀུའེ་རེད། ཨ་ནི་ས་ཁང་གི་ཉོ་ཚོང་དེའི་ནང་ང་ཁོ་གོམ་པ་སྤོས། དེ་ནས་ད་རིམ་པ་བཞིན་དུ་ད་ད་གི་ཀྲིན་ཀྲིག་ཟེར་གོ་ནོ་ངས་ད་བཤད་གོ་ནོ་དེ་ནས་ཨ་ནི་ཡུས་ཏཱ་ཀུང་སི་ཁེ་གཉེར་ཁང་དེ་བཙུགས། དེ་ད་ཕལ་ཆེར་ད་བཤད་རྒྱུ་ན་འགྲོ། རྒྱ་ནག་ཀྲུང་དབྱང་ས་ཆེན་ག་ཐོག་ནས་མཁར་མཐོ་ཤོས་དེ་ལོ་14ད་འདུག་ཟེར་ཏེ་མཁར་དེ། དེའི་རྗེས་ནས་ད་ཁོ་རིམ་པ་བཞིན་དུ་ཚོང་དེ་ཇེ་ཆེ་སོང་གི་སོང་གི་ད་ཧི་ནན་གཅིག་པོ་མ་རེད། པེ་ཅིན། རྒྱ་ནག་རྒྱལ་ས་པེ་ཅིན་ཡིན་ད་ལས་ད་ཁོ་ས་ཁང་གི་ཉོ་ཚོང་ཚོང་བ་ཆེན་པོ་རིགས་ཆགས་སོང་ཟིག་ལྷག་པར་དུ་2008གི་ལོ། རྒྱ་ནག་གི་ཨོ་ལིམ་ཕིག་གི་ལུས་རྩལ་ཚོགས་པར་ཚ་ཚོ་ད་གི་དེའི་ལུས་རྩལ་ཚོགས་སོ་ཞི་ཚང་། ཞི་ཚང་གི་ཁྲིས་ཏག་ཏག་གི་དེ་ན་ཕན་གོ་ཏཱ་ཀོན་ཟེར་ཕན་གོ་ཧྲི་ཟེར་དེ་མོ་ད་རྒྱ་ནག་གི་ཅིག་ཆ་བོ་གི་ངོ་སོ་མཚོན་ཐུབ་ནི་དེ་མོ་གི་མཁར་ཆེན་པོ་ཟིག་ཡོད་འདི་རེད། ད་ས་ཐག་རིང་བར་སྣང་ཟིག་དེ་ན་འགྲིག་ཟིག་ཡེ་བིན་སིན་དེ་མོ་ཟིག་ད་དེའི་ནང་ན་ཚོང་ཁང་ཡོད་གི། མགྲོན་ཁང་ཡོད་གི། ཨ་པར་མེན་ཊི་ཟེར་གོ་ནི་ར་ད་འུ་ཚོ་མྱི་འདུག་ས་དེ་ཡོད་གི། དེ་མ་ནི་ཚོང་ལས་ར་འདུག་ས་གི་གཞུང་ལས་ཁང་ལ་སོགས་ཡོད་ནི། དེ་མ་གཏོགས་ཟ་ཁང་ལ་སོགས་ཡོད་ནི་ད་དེ་མོ་ཆེན་པོ་ཆེན་པོ་ཟིག་རེད། ད་དེའི་རྗེས་རེད། 2014ལོ། ད་ཁོ་ཨ་ནི་ཁོ་ད་རྒྱབ་རྟེན་ཡིན་ཟེར་གོ་ནི་ཡོངས་ཁྱབ་ཀྱི་དེ་ངོས་འཛིན་གོ་ནི་རྒྱ་ནག་གི་བདེ་འཇགས་ལྷན་ཁང་གི་འགན་འཛིན་གཞོན་པ་མ་ཅན་ཟེར་གོ་ནོ་དེ་བཙོན་ཁང་ནང་མ་བཅུག་ནས་སྔ་གཞུག་དེ་2014ལོ་ཁོ་ཕྱི་སོ་བྲོས། ད་ཕྱི་སོ་བུད་ལོང་ནི་རེད། 15ལོ་མ་ཅན་ན་ཁྲིམས་ཐག་བཅད་བཏང་ནི་རེད། དེ་ནས་ད་ད་བར་དུ་ཁོ་ཕྱིར་སོང་བ་ནི་མ་རེད། རེད། ད་དེང་སང་ད་ཁོ་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ན་ཡོད་ཀ། རེད་རེད། ད་ཅིག་ཁྱོན་ཡོངས་ཀྱི་བཤད་ན་ཁོ་རང་ཕྱུག་པོ་ད་ཡོངས་གྲགས་ཀྱི་ཅིག་ཕྱུག་བདག་ཆེན་པོ་རེད་ཟེར་གོ་ན། ཁོ་རང་གི་རྒྱུ་ནོར་འདྲ་དེ་ཕྱུག་པོ་གི་ཚད་དེ་ཆི་མོ་ཟིག་ན་ཡོད་ནི། ད་ཕྱུག་པོ་གི་ཚད་ཟེར་ཡ་དེ་ད་ཅི་བཤད་གོ་ནི་ཁོ་ནི་ཁོང་ཟ་ཆ་ཟེར་གོ་ནི་ད་ཁོ་བདག་པོ་རེད། ད་ཁོ་རང་གི་ཡིན་པའི་གི་རྒྱུ་ད་ཁོང་བ་རེད་འདི་ཟེར་གི་ད་ནི། རྒྱུ་གི་ཆ་ནས་བཤད་ལ་སོང་ན་ད་འདི་ཨ་རི་ན་ཡོད་ནི་ཟིག་ཨ་ནི་རོ་པར་ཧུ་ཇི་ཝོར་ཧྥ་ཟེར་ནི་དེ་མོ་བཟོ་གི་ཚོགས་པ་བཟོ་གི། དེ་ལོ་ལོ་ལོ་དེ་རྒྱ་ནག་ཡིན་ན་འདྲ་རྒྱལ་ཁབ་སོ་སོ་གི་ཕྱུག་པོ་རིགས་གི་ཚད་དེ་མར་ལེན་གི་འདུག་དེའི་བླངས་ནོ་ལྟར་ཡིན་ན་2016ལོ་ཀོ་ཝུན་ཀུའེ་རྒྱ་ནག་གི་ཨ་ནི་ཕྱུག་བདག་ཨང་132པ་དེ་རེད། ཁོ་ལ་ཡོད་པའི་རྒྱུ་ནོར་དེ་རྒྱ་ནག་གི་སྒོར་མོ་གི་བཏང་ན་ས་ཡ་180ཡོད། ས་ཡ་མ་རེད། དུང་ཕྱུར་180ཡོད། ད་ཨ་རིའི་སྒོར་མོ་གི་བཏང་ན་ཕལ་ཆེར་དེ་ཟིག་རེད། དེ་དུང་ཕྱུར་20ཆ་ཟིག་རེད། དེ་མོ་ཟིག་ཆ་པ་འདྲ། བི་ལིན་ཟེར་གོ་ནོ་ཐེར་འབུམ། ཐེར་འབུམ་2་ར་ཕྱེད་ཀ། ཨོ་ད་ཐེར་འབུམ་2་ར་ཕྱེད་ཀ་ན་དེ་མོ་ཟིག་གི་བདག་པོ་རེད་ད་ཁོ། རེད་རེད་རེད། རྒྱ་ནག་གི་ཤུགས་ཆེན་132་པ་དེ་རེད་ད། རེད། ད་གང་ལྟར་ཀྱང་དེང་སང་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བསྡད་ནས་ད་རྒྱ་ནག་གི་འགོ་ཁྲིད་ཀྱི་ཅིག་སྐྱོན་མཚང་འབྱིན་ཡ་གི་ད་ཁོ་རང་གི་སྤྱི་ཚོགས་བརྒྱུད་ལམ་ཁག་ནས་མང་ང་ཟིག་བྱས་དོ་སྣང་ཆེན་པོ་ཡོད་གོ་ནི། ད་གཙོ་བོ་དེ་ཡིན་ན་རྒྱ་ནག་དབུས་ཆབ་སྲིད་རྒྱུན་ལས་གི་ད་ཅིག་ཞིབ་དཔྱོད་ལྷན་ཁང་གི་འགན་འཛིན་རེད་བ། ཝང་ཅི་ཧྲི་ན་ཅིག་སྐྱོན་བརྗོད་མང་ང་ཡེད་གི་འདུག་ག། དེ་ཁོ་སྐྱོན་བརྗོད་དེ་གཙོ་བོ་སུ་ཡེད་གི་ཡོད་ནི་རེད། རེད་ཡ། ད་དེ་རྩ་བའི་ཆ་ནས་ཁོས་བཤད་རྒྱུ་ཨ་ནི་ཐོག་དང་པོ་ད་ལོ་ཕྱི་ཟླ་དང་པོ་ནང་ཁོས་ད་རྒྱ་ནག་གི་དཔོན་པོ་སྐོར་ཟིག་གི་ལྐོག་ཟ་རུལ་སུངས་ཐེབས་པའི་གི་མཚང་དེ་བརྗོད་གི་ས་ཚོ་ཐོག་དང་པོ་ཁོ་རང་གི་ཆི་ཟིག་ཡོད་ན་ཁོས་ཨ་ནི་རྒྱུ་སྐྱོབ་རྒྱུའི་ཆེད་དུ་ར་སྲོག་སྐྱོབ་རྒྱུའི་ཆེད་དུ་ར་དོམ་ལེན་ཆེད་དུ་ཡིན་དུ་ཟིག་ཡོད་ནི་རེད། ཡིན་ན་ར་ཁོ་རང་གི་དུ་ཟིག་ཡོད་ནི་རེད། ཡིན་ན་ར་དེ་ནས་ཧ་ར་ཕར་གི་ཕར་གི་ཕར་གི་སོང་ངས་ད་ད་བར་ཁོས་ཆི་ཟིག་ཟེར་གི་འདུག་གི་ཟེར་ན། རྒྱ་ནག་འདི་ཁྲིམས་ཀྱིས་སྐྱོང་བའི་སྤྱི་ཚོགས་ཅིག་དང་ཨ་ནི་དམངས་གཙོ་གི་སྤྱི་ཚོགས་ཅིག་གི་བསྒྱུར་རྒྱུའི་ཆེད་དུ་ཡིན་ཟེར་ད་གནས་རིམ་དེ་མོ་ཟིག་འཕེལ་འདུག་གི། ཡིན་ན་ར་ཁྱོས་བཤད་ནང་བཞིན་རེད། ཁོས་བཤད་གོ་ནི་རྒྱ་ནག་གི་དཔོན་པོ་སྐོར་ཟིག་རེད། སྐོར་དེའི་ནང་ནས་གཙོ་བོ་ཁོའི་དམིགས་མེད་ནས་འཛིན་ས་དེ་ད་ལྟ་རྒྱ་ནག་གི་ཆབ་སྲིད་རྒྱུན་ལས་ཁང་ནང་གི་ཝང་ཆི་ཧྲན་ཟེར་གོ་ནོ། བྱུང་ཡིན་ན་ཁོ་མྱི་བདུན་གོ་ནང་གི་ཨང་དྲུག་པ་མོ་རེད། ཡིན་ན་ར་ད་ད་ལྟ་འཛམ་གླིང་ཡོངས་ཀྱི་ཁོ་ཆི་ཟེར་གོ་ན་ཞི་ཝང་体制ཟེར། རེད། ཨ་ནི་ཞི་ཅིན་ཕིང་ར་ཝང་ཆི་ཧྲན་གྱི་སྒྲིག་གཞི་དེ་ཟེར་དེ་ཟེར་གི་འདུག། དེ་བྱུང་གི་དོན་གྱི་དབང་ཆ་ངོ་ནས་ད་དབང་ཆ་གཉིས་པ་ཆགས་གི་འདུག་ནོ། དབང་ཆ་གཉིས་པ་ཅན་གོ་ཨ་ནི་ཝང་ཆི་ཧྲན་ཁོས་གཙོ་བོ་སྐྱོན་བསྟན་ཟེར་གི་འདུག་གི་ད་བར། རེད། དེའི་སྒང་ང་ད་ཝང་ཆི་ཧྲན་འདྲ་བོ་ཡིན་ན་རྒྱ་ནག་ནང་གི་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གཏོང་མཁན་གི་ད་ལས་ཁུངས་ཀྱི་གཙོ་བོ་དེ་རེད་དྲ། རེད་རེད། དེའི་འཇིག་ལ་ཁོ་རང་གིས་ད་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གཏོང་མཁན་གི་འགོ་ཁྲིད་ཁོ་རང་གིས་ལྐོག་ཟ་རུལ་སུངས་བྱེད་གོ་གི། ལྐོག་ཟ་རུལ་སུངས་ཆི་ཟིག་བྱས་ཡོད་ནི་ཟེར་གོ་ན། རེད་ཡ། ད་ཁོ་དེའི་ནང་ན་ཁོ་国七条ཟེར་ཟིག་ཡོད་ནི་རེད། ཁོ་དོན་ཚན་བདུན་ཅན་ཟེར་ཟིག་ཡོད་ནི་རེད། ཁོ་དོན་ཚན་བདུན་ཅན་གི་ནང་ན་ཁོས་ཆི་ཟེར་གོ་ནི་ཟེར་ན། 以贪反贪ཟེར། 以黑反贪ཟེར་དེ་མོ་ཚིག་ཟིག་ཡོད་ནི་རེད། ད་ག་ཟེར་ན་རུལ་སུངས་གིས་རུལ་སུངས་བར་རྒོལ་རྡུང་བྱེད་པ་ཟེར། ཨ་ནི་ད་ཅིག་སྤྱི་ཚོགས་ནག་པོ་སོང་ངེ་ར་ཨེ་ཟེ་ཅིག་རུལ་སུངས་དེ་རྒོལ་རྡུང་གི་ཟེར་དེ་མོ་ཚིག་ཟིག་གཉིས་ཡོད་ནི་རེད། ད་དེ་ཝང་ཆི་ཧྲན་ན་ཟེར་གི་འདུག་ནི་རེད། ཁིར་གེ་རྒྱ་ནག་གི་ནང་གི་ཨ་ནི་ལྐོག་ཟ་རུལ་སུངས་གི་ད་ག་ཟེར་ཡིན་ན་ཨང་ཀ་བརྩི་དགོས་ཀྱི་ན་ཨང་གྲངས་བརྩི་དགོས་ཀྱི་ན་ཁོ་དང་པོ་དེ་ཆགས་བསྡད་གི་ཟེར། ཁོ་རང་གི་རུལ་སུངས་ཡིན་ནི་ཟིག་གི་རུལ་སུངས་བ་སོང་ངེ་རྒོལ་རྡུང་ཡེད་གི་བསྡད་གི་ཟེར། ཁོ་བྱ་སྟངས་དེ་འུ་ཟོ་ད་སྤྱི་ཚོགས་ནག་པོ་ཟེར་ན་མ་འགྲིག་འུ་ཟོ་ན་ཇག་པ་ར་ཨ་ནི་ཆོམ་རྐུན་འདྲ་དེའི་བྱ་སྟངས་དེ་རེད་ཟེར། ཁོ་བཤད་རྒྱུ་དེ་བཤད་གི་བསྡད་ནི་རེད། ད་ཉེ་ཆར་སྤྱི་ཟླ་6་པའི་ཚེས་16་ཉིན་ཁོས་ཨ་ནི་མེན་ཅིན་མཉམ་འབྲེལ་བརྒྱུད་ལས་ད་ལས་ར་བཤད་ནོ་དེ་ལྟར་ན། ཝང་ཆི་ཧྲན་གི་ཁོ་གི་ནང་མི། ཁོ་དང་འབྲེལ་ཡོད་ནང་མི་གི་ཨ་ནི་རྒྱུ་ནི་ཆི་མོ་ཟིག་ཡོད་གི་ཟེར་ན་དུང་ཕྱུར་ཁྲི་20་ཡོད་གི་ཟེར་གོ་ནི་རེད། དུང་ཕྱུར་ཁྲི་20། ད་ལྟ་ཝང་ཆི་ཧྲན་ཁེར་རོ་ཟེར་གི་བསྡད་ནི་རེད། དེའི་མི་ཚད་ད་དེ་དང་སྐབས་དེ་ཝང་ཆི་ཧྲན་གི་རྒན་མོ། ཨ་ནི་ཝང་ཆི་ཧྲན་གི་ད་ཞི་མོ་ཟེར། ཁིར་གི་ཞི་མོ་མ་རེད། གསོ་ཕྲུག་ཟེར་བ་ནི་རེད། དེ་ནི་ཁིར་གི་ཨ་ནི་རྒན་མོ་གི་སྤུན། ད་ཡའོ་མིང་ཧྲན་རེད། དེ་ཁིར་གི་རྒན་མོ་རེད། ཡའོ་མིང་ཏོན་རྒན་མོ་གི་ཨ་ནི་སྤུན་རེད། དེ་ནི་ཁིར་ད་གཉིས་ཀ་གསོ་ཕྲུག་ཟེར་གི་ཞི་མོ་ཟེར་གི་དེ་མྱིང་སུན་ཡའོ་ཟེར་གི། དེ་ཆོ་ཡེ་གོ་ཨ་མི་རི་ཀ་གི་མི་སེར་ཡིན་པ། ཨ་མི་རི་ཀ་མི་སེར་ཡིན་པའི་དཔང་རྟགས་ལ་ཨ་མི་རི་ཀའི་ཕྱི་སྐྱོད་ལམ་ཡིག་ད་护照ཟེར་གོ་ཕྱི་སྐྱོད་ལམ་ཡིག་གི་ཨང་གྲངས། ཨ་མི་རི་ཀ་གི་བདེ་འཇགས་ཁ་ཟིག་ཡོད། ད་ལྟ་བདེ་འཇགས་གི་དེ་མོ་ལག་ཁྱེར་ཟིག་ཡོད་ནི་རེད། Social Security Number ཟིག་དེ། དེ་མིན་ནི་ས་གནས་གང་ན་ཡོད་ནི་ན་དེ་ཁ་བྱང་ཁ་ཚང་ཡེ་གོ་བསྒྲགས་བཞག་ནི་རེད། ད་དཔེར་ན་ཝང་ཆི་ཧྲན་གི་བཟའ་ཟླ་ཨ་མི་རི་ཀ་གི་མི་སེར་ཡིན་པ་ཡིན་ན། ད་རྒྱ་ནག་གི་མི་སེར་དང་ཨ་མི་རི་ཀ་གི་མི་སེར་རྒྱལ་ཁབ་གཉིས་ཀྱི་མི་སེར་དེ་ཡིན་ན་ཅིག་ཁྲིམས་ཀྱི་སྒང་ནས་འགྲིག་གི་མེད་གི་རེད། ད་གང་ལྟར་ཀྱང་ད་ཚང་ཁོ་རང་གི་ཅིག་ཝང་ཆི་ཧྲན་གི་ནང་མི་ལ་སྐྱོན་འདྲ་སྐྱོན་ཚབས་ཆེན་ཟིག་རེད་ད། རྒྱ་ནག་གཞུང་ཕྱོགས་ནས་དེ་ལ་རྒོལ་ལན་ཆི་ཟིག་སྤྲོད་ཀྱི་ཡོད་རེད། ད་ཉེ་ཆར་ན་རྒྱ་ནག་གཞུང་གི་ངོས་ནས་ཅིག་ཀོ་ཝེན་ཀོན་འཛིན་བཟུང་བྱེད་དགོས་གི་ཟེར། ད་རྒྱལ་སྤྱིའི་གི་ཉེན་རྟོག་རུ་ཁག་ཅིག་གིས་ར་ཅིག་འཛིན་ཡ་གི་ཅིག་གསལ་བསྒྲགས་གི་ནས་བྱས་སོང་ཨ། རེད་རེད། ད་རྒྱལ་སྤྱི་གི་ཨ་ནི་ཉེས་དོན་ཉེན་རྟོག་པའི་སྒྲིག་འཛུགས་ཟེར་གོ་ནོ་དེ་མྱིང་གི་རྒྱལ་སྤྱི་གི་རེད། ཡིན་ན་ར་ཨ་མི་རི་ཀ་བྱང་གི་ནུབ་ཕྱོགས་རྒྱལ་ཁབ་མང་ང་ཟིག་གི་དེ་དངོས་གནས་བཤད་ན་ཧོང་གི་ཁས་མི་ལེན་ཟིག་རེད། ནང་སྒོས་སུ་དེའི་སྒྲིག་འཛུགས་དེའི་འགན་འཛིན་ད་ལྟ་རྒྱ་ནག་སྤྱི་བདེ་ཨུ་ཡོན་ལྷན་ཁང་གི་འགན་འཛིན་གཞོན་པ་ཨ་ནི་མེང་ཧུང་ཝེ་ཨ་ཟེར་གོ་ནོ་དེ་རེད། ད་ལྟ་གི་དེ་རེད། དེ་བྱུང་གི་ད་ཁ་སང་བཞི་བ་ཚེས་19་ཉི་མ་དེ་ཀོ་ཝུན་ཀུའེ་ལ་ཨ་ནི་ད་རྒྱལ་སྤྱིའི་སྒང་ནས་ཁོ་ད་ཅིག་དོགས་ཅན་མི་སྣ་ཡིན་ཟེར་དེ་མོ་གི་བཀའ་རྒྱ་མ་རུ་ཟེར་དེ་མོ་བཏང་བ་འདི་རེད། ད་ཁྱེད་བཤད་གོ་ནི་དེ་རེད། ཝང་ཆི་ཧྲན་གི་རྒན་མོ་ཡའོ་མིང་ཧྲན། གལ་ཏེ་ཡའོ་མིང་ཧྲན་ཨ་མི་རི་ཀ་གི་མི་སེར་ཡིན་པ་བདེན་དཔང་ཡེད་ཐུབ་སོང་ན། ད་ཁ་སང་ཁིར་གི་བསྒྲགས་ཡོད་འདུག་བདེན་དཔང་ཡེད་ཐུབ་སོང་ཚེ་ཚོ་ཝང་ཆི་ཧྲན་ནི་100%་ནོར་གོ་ནི་རེད། ཆི་བཏང་ན་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་གི་གཞུང་འདི་ལས་སོ་སོ་གི་ནང་མི་ར་སོ་སོ་གི་ཞ་ཡི་ར་དེ་ལས་ཀ་གི་དོན་དག་མ་ཡིན་པའི་ཕྱི་སོ་ཕྱིའི་རྒྱལ་ཁབ་ཀྱི་མི་སེར་ཡིན་པ་དང་ཡང་ན་ཕྱིའི་རྒྱལ་ཁབ་ན་གནས་སྡོད་ཡོད་པ་དེ་རྒྱ་ནག་གི་ཨ་ནི་ཁོང་ཚོ་གི་རྩ་ཁྲིམས་དང་འགལ་བ་མ་རེད། ད་ཁོང་ཚོ་གི་སྒྲིག་གཞི་དང་འགལ་བསྡད་ནི་རེད། དེའི་རྐྱེན་གི་ད་ལྐོག་ཟ་རུལ་སུངས་གི་དར་ཆ་འཕྱར་མཁན་དང་པོ་ཝང་ཆི་ཧྲན་ཁོ་རང་གི་བུ་ཉིད་དང་ཁོ་རང་གི་ཞ་ཡི་ཐམས་ཅད་ཨ་མི་རི་ཀའི་མི་སེར་ཡིན་ཚ་ཚོ་ཁོ་དང་པོ་དག་གོ་ཁོང་ཚོ་ཏང་གི་སྒྲིག་གཞི་འགལ་བསྡད་ནི་རེད། གཉིས་པ་དག་གོ་ཁོ་ད་ལྟ་ཡོད་ནོ་གི་ཨ་ནི་ཁོང་ཚོ་གི་ད་ཅི་纪律检查委员会ཟེར་གི་ད་ཁ་ཨ་ནི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་དུ་འདུག་ཐུབ་གོ་ནི་མ། གསུམ་པ་མ་བོ་ཁོ་ལྐོག་ཟ་རུལ་སུངས་ རྡུང་རྡེག་ཡིན་ནོ་མྱི་གཙོ་བོ་གཅིག་ཡིན་པ་ཞིག་ལ་ཁོ་རང་གི་ནང་མི་ཡི་གོ་ཤི་སོང་ན་ཁོས་སྐད་ཆ་ཅི་བཤད་ཀྱི། ཁོ་བཤད་རྒྱུ་ཁ་ ད་ལྟ་རེད། ད་ལོ་ཕྱི་ཟླ་9་པ་གི་ནང་རྒྱ་ནག་གུང་ཁྲན་ཏང་གི་སྐབས་19་པའི་ཚོགས་ཆེན་དེ་ཚོགས་གོ་ཀ། ད་དེའི་སྐབས་དེ་ལ་ད་ཞི་ཅིན་ཕིང་ཡིན་ན་ལོ་5་གི་དུས་ཚོད་དེ་ཚང་ངེ་ཡང་བསྐྱར་ད་ཅིག་སྲིད་འཛིན་ཆགས་ཀྱི་ཡོད་ནི་རེད། ཡིན་དུས་གང་ད་མང་ང་ཟིག་གི་སྐབས་དེ་ལ་ཅིག་ཝང་ཆི་ཧྲན་གི་གོ་གནས་ར་དེ་ལ་ཅིག་དོ་ཕོག་ཡོང་གི་རེད། ད་ད་ལྟ་གི་ཀོ་ཝེན་ཀུའེ་གི་སྐད་ཆ་འདི་ལ་བརྟེན་ནས་ཟེར་བཤད་གོ། དེ་ལ་ག་འདྲ་ཡོང་གི་རེད་བསམ་གི་འདུག་ད་གི་སྐབས་རྗེས་མའི་ཚོགས་ཆེན་གི་སྐབས་དེ་ལ་ད་རྒྱ་ནག་ནང་གི་གོ་གནས་ཟེར་ན་རེད། དབང་ཤུགས་གི་སྐོར་ལ། ད་རྒྱ་ནག་ཟེར་ཡ་འདི་དངོས་གནས་དྲང་ནས་བཤད་ན་ཨ་ཟི་ཚོད་དཔག་རྒྱུ་དཀའ་མོ་རེད། བཤད་མི་ཤེས་ཟིག་རེད། རྩ་བའི་ཆ་ནས་ཁོ་སྤྱི་ཚོགས་དེ་ཕྱི་གསལ་ནང་གསལ་མེད་ནི་མི་ཚད། སྤྱི་ཚོགས་ཀྱི་འགྲོ་སྟངས་རྣམ་པ་དེ་མིས་སྐྱོང་གི་ནི་སྤྱི་ཚོགས་ཅིག་ཡིན་པ་ལས་ཨ་ནི་ཁྲིམས་ཀྱིས་སྐྱོང་གི་ཡོད་ནི་མ་རེད། དེ་སྐྱོང་གི་ད་ནམ་རྒྱུན་གྱི་འགྲོ་སྟངས་དེ་འདི་མོ་ཟིག་རེད་དྲ། ད་ལོ་ར་འདི་མོ་ཟིག་ཨེ་ཡིན་ན་ཟིག་ཨེ་ཟིག་ཅིག་ཚོད་དཔག་ཟིག་བྱོས་མ་གཏོགས་ཏག་ཏག་བཤད་མི་ཐུབ་གི། ཡིན་ན་ར་ཀོ་ཝེན་ཀུའེ་གི་ཁ་རྩང་ནས་ད་ལས་ད་འདས་པའི་ཟླ་བ་ཁ་ཤས་འདིའི་ནང་བཤད་གོ་ནོ་གི་གནས་ཚུལ་འདི་ཡི་གི་དངོས་གནས་དྲང་གནས་གི་བདེན་པ་ཡིན་བཏང་ན། ཝང་ཆི་ཧྲན་ན་ཏན་ཏན་ཁོ་ཨ་ནི་གནོད་པ་ཕོག་གོ་ནི་རེད། ཆི་ཕོག་གོ་ནི་རེད་ན། རྒྱ་ནག་མི་མང་མང་ང་ཟིག་གི་གོ་གི་ཡོད་འདུག་གི་གོ་ར་གོ་རུང་ང་ར་དངོས་གནས་རྒྱ་ནག་གི་མི་མང་ཡི་གོ་གནས་སྐབས་རིང་དེ་ཁོང་ཚོ་གྲངས་ཀ་ནས་གྲངས་ཀ་མ་གཏོགས་སྤུས་ཀ་མི་དགོས་ནི། ཨ་ནི་བདེ་འཇགས་ཡིན་བཏང་ན་ཐོབ་ཐང་མི་དགོས་ནི་ཚད་མཐོན་པོ་ཟིག་ན་ལོན་ནི་རེད། ཡིན་ན་ར་རྒྱ་ནག་གི་མཐོ་རིམ་དཔོན་པོ་དེ་ཡིན་ནི་མ་རེད། ནང་སྒོས་སུ་ཀོ་ཝེན་ཀུའེ་གི་ད་བར་ན་སྐབས་ཁ་ས་ཡི་ད་ལས་ཅང་ཙེ་མིན་ན་བསྟོད་པ་མང་གི་ད་བ་ནི་རེད། ཅང་ཙེ་མིན་གི་སྐབས་ཐོག་ཅང་ཙེ་མིན་གི་སྲིད་སྐྱོང་དུས་སྐབས་དེ་ཨ་ནི་ད་ལྟ་གི་རྒྱ་ནག་གི་འཕེལ་རྒྱས་འདི་རྨང་གཞི་བཙུགས་སྟངས་བྱུང་གི་དེ་རིང་འུ་ཆོ་དར་རྒྱས་འདི་ཡོང་ནི་རེད་ཟེར་གི་ད་བ་ནི་རེད། དེའི་རྐྱེན་གི་མྱི་མང་ང་ཟིག་གི་ར་ཨ་ལས་ཀོ་ཝེན་ཀུའེ་གི་རྒྱབ་ན་ཡོད་ནི་གི་རྒྱབ་རྟེན་དེ་ཅང་ཙེ་མིན་ཡིན་ས་རེད་ཟེར་གི་ད་བ་ནི་རེད། ཅང་ཙེ་མིན་གི་ཤོག་ཁག་དེ་ཤུགས་ཆེན་པོ་ཅིག་ཡིན་ནི་རེད། གལ་ཏེ་དེ་ཡིན་པ་བདེན་ན་ཝང་ཆི་ཧྲན་ནི་རྒྱ་ནག་གི་དཔོན་པོ་གི་ནང་རིམ་ནས་ཁོ་འཇོག་ས་ཡོད་ནི་མ་རེད། ཁོ་ཨ་ཟི་ཨེ་ནི་ཐན་ཏེ་ལིན་ཁོ་ཐག་ཡིན་ནི་རེད། ཡིན་ན་ར་ནུས་པ་ཆེན་པོ་ཐོན་ཤེས་མ་རེད། ཆི་ཟེར་བཏང་ན་དེ་རིང་ཝང་ཆི་ཧྲན་ཨ་ནི་ཀུའེ་ཀྲུའུ་གི་ས་ཆ་ཟེར་བ་ལ་བདའ་གི། བྱུང་ན་ཟླ་གཅིག་དུ་མོ་ཟ་ཝང་ཆི་ཧྲན་མ་རིག་རྒྱུ་མཐོང་རྒྱུ་མེད་ལ་ཡི་གོ་ཆི་འདྲ་གང་འདྲ་ཟིག་བདའ་བ་ན་འདྲ་དེ་རིང་ཀུའེ་ཀྲུའུ་ནི་བ་དང་ཐང་མོ། རེད། ད་ཀོ་ཝེན་ཀུའེ་གི་དོན་རྐྱེན་ཟེར་ན་རེད། འདི་གི་སྐོར་ལ་ད་བཤད་རྒྱུ་མང་ང་ཡོད་གི། ཅིག་དུས་ཚོད་དང་དུས་ཚོད་མང་བོ་བརྙན་འཕྲིན་ནང་ན་དེ་རིགས་ལྟ་རྒྱུ་ཡོད་གི། ད་ཡིན་ན་ར་ཨ་ནི་གི་དུས་ཚོད་གི་ངི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་སྟག་ལྷ་རྒྱལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ་ལགས་སོ། ཡ་ཡ།